You probably weren't recording at that time. No, I wasn't. ཁ་ལོ་རེད། སྡུག་ཅག་ཅིག་རེད་ཤག་ཚིག་མང་པོ་དང་སྡུག་ཅག་ཅིག་རེད་ཤག་ག་རེ་རེད། ཨོ་ངོ་སེ་མོ་ཡོད་རེད། དེ་ཅི་སེ་མོ་ཡོད། ག་ལི་ག་ཆ་དེ་ཅི་ལོ། Why is there so much? ག་ལི་ག་ལི། Do it carefully, 'cause it might rip. Give it a one more after. Look, look at your one more སེ་མོ། Why is there so much about food? ག་ལི་ག་ཆ། དེ་སུ་རེད། དེ་སུ་རེད། དེ་ཨ་ཅག་ཅག་Oh, so you're jealous. དེ་ཨོ་མོ་དེ་ད། Greedy and jealous and want something. I mean, only for camper vans, but. Oh, Tibetan background. I'm gonna go straight to. I'm just gonna rush straight to the house. Wanna record for a bit? པ་ལགས། གྲོད་ཁོག་མ་ཤ། དེ་བ་ནི་ནི་དེ་བདེ་ཆེན་ཟླ་བོ་དང་སྙིང་མ་དེ་བདེ་ཆེན་དེ་པ་ལགས་ཨ་མ་དེ་ཁ་རེ་ཧང་གོ་ཉོ་ར། ཧང་གོ་ཉོ་ར་དེ་བདེ་ཆེན་དེ། Remember? I want Just salt. No. Hey, you stole my phone. Did you pass the top? She stole the phone. Okay, it's 25781. Yeah. ད་ང་རྡོག་རྡོག་ཅིག་མོ་ཡེ། གཉིས་པ་ཞིག་ལྟ་ཡེ། ད་ང་དང་པོ་ཆུང་ངུ་ལྟ་ཡེ། ད་གཉིས་པ་དེ་ལྟ་ཡེ། མི་ང་ཁྱེད་ནི་གསུམ་བཞི་ནས་འདོན་ད་ང་ནི་ད་གཉིས་པ་ཡིན་ད་དེ། ང་ད་ལྟ་སྟོན་རྒྱུ་ཡེ་གཅིག་མ་ཤེས། ང་གཉིས་མ་ཤེས་སྟོན་མེད། ང་གཅིག་མ་ཤེས་སྟོན་མེད། ད་གཉིས་པ་རེད། དེ་ག་ད་རྡོག་རྡོག་དེ་ག་སྟོན་ས་རྡོག་རྡོག་ཡོད་རེད། དེ་གཅིག་ཨ་ལ་གང་ས་གང་ས་ཡོད་རེད། ད་དང་པོ་དེ་མེད་ན་གཉིས་པ་དེ་རྒྱ་ཆེ་རྒྱ་རེད་ད། གཉིས་འདོད་མ་ད། གཉིས་པ་དེ་ག་ཚོད་ག་འབྲེལ་བ་མི་འདུག་ག་ཚོད་ཕྱི་ལ་ག་རྒྱ་བ། ག་ལ་སོང་། གཉིས་པ་ཕྱི་ཁྲིམས་ཅིག་ཟེར། འདི་གའི་གཅིག་པ་རེད་ཨ་ཅག་འདི་གའི་དང་འདི་གའི་དང་འདི་གའི་དང་འདི་གའི་གཅིག་པ་རེད། ཕྱི་ཁྲིམས་མེད་ན་ད། ནང་ལོགས་དེ་ལ་ཆུ་ལོག་རྒྱག་ཡིན་ན་འོ་ད་དེ་ལ་ཆུ་ལོག་འོ་ནང་དེ་ནང་ཆུ་ལོག་དེ་ལ་ནང་ལོགས་རྒྱག་ཡིན་ན། ཨོ་ནང་འདྲེན་ང་ཁྱེར་སོང་ཏག་ཏག་ཡ། ཨོ་ནང་འདྲེན་ང་ཁྱེར་སོང་། དེ། ཨོ་ནང་འདྲེན་ད་འདི་ཨི། ན། ཕྱི་ལོགས་ཀྱི་ཅ་ལག་ཚང་མ་ནང་ཁྱེར་ཡིན་ལ། འདི་ཏིས་འདྲ་བོ་ཡོད་ས་རེད། ཟླ་བ་དང་ཉི་མ་ང་ཚོས་ཟླ་བ་དང་ཉི་མ་གཉིས་ཀ་དེ་ཁྱེར། ཀ་ཡུ་སུ་རེད། ཀ་ཡུ་དིང་གི་ཀ་ཡུ་གི་ཁྱེར་ཉི་དེ། ཁ་ལག་དགའ་བོ་བྱེད། སོ་ལ་སོ་ལ་སུ་གི་རེད། ཨོ་མི་ར། ང་ཚ། ང་ཚ་ཁྱེར་སོང་། སེམས་པ་ནང་ཉི་མ་དེ་ཉི་མ་དེ་ཕྱི་མེད་ད། ཨ་ནི་སེ་བན་སུ་གི་ན་ཧོམ་སུ་ཤོག་བུ་དེ་སུ་ཁྱེར་སོང་། ཁྱེར་རྒྱུ་ར། ཤུགས་ཅིག་ཁྱེར་ཤུགས་དཀའ་བོ་ཞིག་སེམས་པ་དེ་ང་ལ་ཁྱེར་དང་ཤུགས་ཨ་ལེ་འོང་རེད་རེད། ཤུགས་ཁ་ལེ་ལ་རྒྱུ་འགྲོ་ད། ཙོང་དེ་རབ་ལ་ཁྱེར་ས། ན་འགྲིག་ས་ཨོ་མ་ལ་ཁྱེར་ས། ཁུ་ལུ་སུ་མི་ལ་ཁྱེར་ས། འོན་ཏེ་ད། དེ་དཀར་པོ། དེ་དཀར་པོ་སུ་རེད། དེ་འགྲོ་ཞེ་ན་དེ་ལ་དེ་ལ་དེ་སེམས་པ་དཀར་པོ། ད་གསུམ་པ་དང་པོ་རེད། ད་གསུམ་པ་དངོས་གནས་བརྩི་ཡ་ད་ད་དེ་ལ་ཅི་བརྩི་འོ་དོ། ང་ཅི་བྱེད་ད་ད་ང་གྲོགས་པོ་ཅི་ཡོད་ཅེས་ད་ཡིན་ཏང་ཏུ་ཏི་ཡིན། དེ་གཞན་ཡོད་དེ། ཁོ་གཉིས་པ་ལ་ཡིན་འགྲོ་ཡ། ཡོད་རེད། ཁྱོད་ཀྱི་ས་མིག་དེ་ག་རེ་བར་ལ་ ཝེ་རེ་ཡ་གེ་དེ་ཤ། ཨ་མ་ལ་ཉི་མ་རེད་ཤག་ཡིན་ཡིན་རྟག་པ་ཉི་མ་རྟག་པ་ལོ་རྟག་པ་ཉི་མ་རེད་ཤག་ཁྱོད་དེ་ཟླ་བ་ཁྱོད་ན་དེ་ཉི་མ་དང་ཟླ་བ། Inseparable. ཡག་པོ་རེད། ཉི་མ་དང་ If they get ཉི་མ, if they get ཉི་མ་ཟླ་བ, it'll be inseparable. ཨ་ནི་མི་ཁྱེད་ཟླ་བ་རང་མི་འདུག་ཨ་ད་ད། ཨ་མ་ག་རེ་ལ་སོ། ཀོལ་ར་ད་ད། ད་ཡ། རྡོག་རྡོག་གོ་རེད། འདི་རེད་ཨ་མ་འདི་པ་ལ། ཀོལ་ར་ད་ཀོལ། འདི་ག་ལ་རེད། འདི་ནི་ར། པ་ལ་ཁ་ར་སེ་པ་ལ་ཁོ། ང་ཁ་ལག་རྒྱག་སའི་ཉེ་དེ་ནས། ཁ་ཁ་མིང་ག་རེ། དུག་སྦྲུལ་སྒོར་མོ། དུག་སྦྲུལ་སྒོར་མོ་ཏག་ཏག་རེད་འོ་ནི། ར། ཁ་ལག་ཟ་ཉེ་དེ་ཉེ་དེ་རེད། ར་ཏག་ཏག་རེད་ད། ཅ། འདི་འདི་68 pay ཡ། ང་གིས། ཉི་མ་རེད་ཉི་མ། ཉི་མ། ཝའོ་ཨ་ཅག་ཉི་མ་རེད་ཤག That's the one I. ཀ་ཡུ་རེད་ཤག་བསྟན་སྐྱོང་ལ་ཀ་ཡུ་ཡོད་ད། ཀ་ཡུ་ཡོད་ད། ཀ་ཡུ་རེད་ཤག་ཀ་ཡུ་ལ་ན་མི་བསྟན་སྐྱོང་ལ་ཕོ་གསར་འདི་རེད་ད། ལ་དགའ་བོ་བྱས་ཨ་ནི་ལས་ཀ་ལ་ཡོད་དེ་ཉིད་ད་འོ་འདི་ལ་ཀ་ཡུ་ལ་ཡོད་དེ། Are you way too much? ཨོ་ཀེ། ཨ་ཉོ་སུ་རེད། དེ་རེད། ཙོང་། ཙོང་། I don't know what that is. Smelly. ཀ་རི་མ། དེ། Oh, it makes sense. Yeah, it makes sense. ཡོད་དོ། ཀ་རི་མ། མ་མ་ད་ཏུང་རི་མ་འོ་ཏང་འོ་དོ། དེ་རེད། དོ། ཕོ་གསར་གཉིས་པ་དེ་དེ་ཙོང་། They did complain. དེ་འདི་ཆོག་ར། ད་དེ་གསུམ་པ་དེ་བསྟན་འཛིན་བདེ་སྐྱིད་ཡིན་ས། བསྟན་འཛིན་བདེ་སྐྱིད་གར་དུ། བསྟན་འཛིན་བདེ་སྐྱིད་དང་པོ་ཞིག་སྟོན་ད། བདེ་སྐྱིད་ག་རེ་ལབ་ཀྱི་ཡིན་ན། གེ་སི་ཞིག་ལ་གི་ར། བདེ་སྐྱིད་ཉི་མ་ན། སེ་ལེ་འདྲ་བ་དེ་ག་རོ་སྦྱར་ཤག་ཡི་གེ་ཚུར་འདུག་ད། དེ་ཨ་ཅག་སི་གྲོགས་པ་ཡིན་ཞེས་ག་རེ་ལྟའོ། དེ་མཚོ་གཉིས་མཚོ་གཉིས་རེད། དེ་བསྟན་འཛིན་བདེ་སྐྱིད་ག་ཅི། བསྟན་འཛིན་བདེ་སྐྱིད་ཀྱི་ག་རེ་རེད་ཞེས་བརྟག་པ། Well, they could have laminated it and put the two wings in. You don't know how to read. བླ་མ་དཀོན་མཆོག་ཨོ་འདི་ངས་ལ་ས། ཨ་ཡེ། བླ་མ་དཀོན་མཆོག་ལེ་ཨམ་ཨ་ཡེ་ཅེ་དེ་ཅེ། ཚ་དེ་དོ། ཚ་དེ་དོ། དེ་དོ། ངོས་ཀྱི་ནང་ཚ་བ་དོ། བསྟན་འཛིན་དང་ངོས་གཅིག་པ་ཤ་ཚ། བླ་མ་དཀོན་མཆོག་ནི་ག་རེ། ཨོང་མོ་ཧ་གོ་ས་ངས་གེ་སི་བླ་མ་དཀོན་མཆོག་ལ་རོ། མི་ཡི་དྲང་པོ། I know. Honest person. Is that what this is? དེ་ཆོས་བླ་མ་དཀོན་མཆོག Lazy, lazy, lazy. བསྟན་འཛིན་ཨོང་ཨ་ཅག་ཨོང་མོ་ཚ་རེད་ཤག་ཟེར། ཨ་ཅག་དེ་ཆོས་ག་རེ་ཟེར། དེ་ཆོས་བླ་མ་དཀོན་མཆོག་བླ་མ་དཀོན་མཆོག་ཧེ་ལོ། བླ་མ་དཀོན་མཆོག་ཧེ་ལོ། མི་དྲང་པོ་མི་དྲང་པོ་བླ་མ་དཀོན་མཆོག་མི་བླ་མ་དཀོན་མཆོག་ལབ་ད་རེད། ཨ་ཡེ་ཅག་ག་ད་ཅི། ཁོ་རང་ཡིན་ལ་ཞིག་ལེ། ཨ་ཅག་སེ་རོ་ཁ་ར་རེད། I'm actually very surprised that you got that. ཁ་ཆེ་དུ། བསྟན་འཛིན་མཚོ་གཉིས་ཁ་ར་ཞིག་ད། སེ་ལོ་རེབ་ནག་པོ་ཞུ་ཅག་ཏུ་ད། I would put that any money. Oh my gosh, she's Instagramming. It's a photo. It's a photo. ཡི་གེ་ལ་མ་རྒྱག་ཡི་གེ་ཅིག་མ་རྒྱག་ད་ཨ་ཅག་ད་ཆེན་པོ་དེ་ག་ས་ཆུ་རེད་དེ། རེད་རེད། ཡ་མ་ར། 24ཡོད་རེད། རྡོག་རྡོག It's really good, right? ཁུ་ལུ། Last time སི་མེན་ཁུ་ལུ་ཁུ་ལུ་ལ་ན་ཁ་འཇམ་པོ་ལ་གོ་རེད། གཤིས་ཀ་འཇམ་པོ་ལ་གོ་རེད། ད་ངས་དེ་བསྟན་སོང་། སྤུན་ཟླ་ར་ནི་རེད། ཁུ་ལུ་ལ་ན་སྤུན་ཟླ་རང་མ་རེད། ཁུ་ལུ་ལ་ན་ང་ཚོ་ངས་དེ་བྲིས་ད་ཡ། ཁུ་ལུ་ལ་ན་ག་རེ་རེད་ད། ལུག་དང་དེ་ཚོ་སྒང་ལ་ཅིག་དུང་གི་དང་བའི་ནང་ནས་བའི་འཇམ་པ་རེད། ཁུ་ལུ་ལ་ན་ཅིག་དུང་གི་དང་། Why is my name on འདི་མ་རེད་ག་ཚ། གཡག་གི་གཡག་སྒང་ལ་ཁུ་ལུ་ལ་འཇམ་པ་དེ། ཁུ་ལུ་ཀ་ཡུལ། ཀ་ཡུལ་ཀ་ཡུལ། ཀ་ཡུལ་ལ་འདི་རེད་དེ། ཁ་ལ་མང་པོ་ཟ་ནི། དེ་རྗེས་ད་ལྟ་ཅིག་འདུག This is the real one, by the way. ད་དེ་རྗེས་ག་རེ་རག་ནས་ཡ་སར་པ་རའི་ཛི། དེ་རྗེས་ག་རེ་རག་འགྲོ་འདུག You didn't even say yourself that that was the good one. This man must be fortune teller. ཨ་ལས། འདི་རྒྱབ་ལོགས་ཡོད་ར་འདུག་རྒྱབ་ལོགས་ལ་ཡོད། ང་རང་གི་ཕ་ཆེ་རྒྱུ་ཡིན། བློ་སྣ་ཐུང་བ་ས་གཏིང་ཤེས། གཏིང་ཤེས་དང་ངན་པ་སོན་ས་ཁུ་ལུ་ལ། ཨ་ལས་བློ་སྣ་ཐུང་བ་རླུང་ལངས་ཆོག་ཆོག་རླུང་ལངས་ཆོག་ཆོག་མི་འདུག་བློ་སྣ་ཐུང་བ། གཤིས་ཀ་ངན་པ་སོན་ས་ཁུ་ལུ་ལ། ང་ནི་ཁུ་ལུ་ལ་ནི་ཨ་ནི་བེར་བ་འོང་དེ་ཁ་འཇམ་པོ་ལ་ན་འོང་དེ་ཁ་འཇམ་པོ་གོ་ལ། བེར་ག་ཚོ་གཉིས་ལ། དེ་རེད་དེ་དེ་ང་སེ་འགྲོ་བྱེད་སྟ་དེ། སྐྱེ་ན་གང་ཡག་དོན། འདི་འདི། ངི་ལ་ས་མ་རེད་རྙིང་པ་རེད་བཞག་ཟེར། དེ་ཡིན་སྐབས་སུ་དེ་པུར་དེ་སྟོན་བྱེད་དེ་ལྟ་ད། ཞེ་ན་ར་ཞིག་འདུག་ཨ་མ། སྤྲེལ་མ་འདི་རེད། སྤྲེལ་མ་འདི་འདི་ཁ་འདི་རེད། དེ་གང་ཁོང་ཚོ་སོང་ཡ། ལྐོག་ནས་ལྐོག་ནས་སོང་ཞིའུ་ལས་ས་དེར། ཏུ་པ་ཏི་སི་ཏེ་ཏུ་ས་ཏེ་ཏུ་པ་ཏི་སི་ས། ཨ་ཅེ་ལོ་རེད། ཨ་ཅེ་ལོ་རེད། དེ་རྗེས་ཏུ་པ་ཤ་ཏེ། ཨ་ཅེ་ལོ། ཏེ་ཤུ་གུ་ཤུ་གུ་མ་ཡུ་ཡུ་གུ་ཏོ་ཨ་ཅེ་ལོ། གཞན་པ་ལྟ་གི་འདུག་མ་མ་ལྟ་གི་འདུག་དེ་རྗེས། བསྟན་རྒྱུ་ད་ལྟ་ཅི་ཡོད་རེད། 24ཡོད་རེད་ད། བསྟན་རྒྱུ་གཉིས་པ་ཅི་རེད། Oh, I have two. I have two. Someone touches you. Oh, shoot. མ་ཎི་རྩེ་རྒྱོ། མ་ཎི་རྩེ་རྒྱོ་ལབ་ན་ག་རེ་ནི་འོ་ནི་ང་ཧ་གོ་མེད་ད། མ་ཎི་རྩེ་རྒྱོ་ལབ་ན། ང་འདི་གོ་མྱོང་མེད། མ་ཎི་རྩེ་རྒྱོ་ལབ་ན་ག་རེ། གོ་གོ་ཀ་ཀ་གོ་ཀ་བ་ལ་གོ་ཀ་བ། ལས་ཀ་མི་སྐྱིད་པ། ལས་ཀ་མེད་གཅིག་བྱས་ལ་ནི་ཁྱོད་གཅིག་པ་གཅིག་རྐྱང་རེད་ད། ལས་ཀ་གཅིག་བྱས་ལ། ཨ་མ་གཅིག་ལ་བསྐོས་གི། ད་ཅི་ནི་མ་ད། ག་ར་ས་ག་ར་ས་ཅན་གཉིས་པ་དེ་ག་ར་ས། རྡོ་དཀར་གོང་། རྡོ་དཀར་གོང་ས་དེ་ངས་ད་ཏིས་ལ་ནས་གླེན་པ་ཆགས་འགྲོ་གི་ད་དེ། ཆ་ཤ། སུ་རེད། རྡོ་དཀར་གོང་། ངའི་གཅིག་གཉིས་པ། ངའི་གཅིག་གཉིས་པ། རྡོ་དཀར་གོང་། དེ་སྨྱུག་གཉིས་པ་རེད། ངའི་གཅིག་གཉིས་པ། ཨ་མ་དེ་སྨྱུག་གཉིས་པ་གོ་རྡོ་དཀར་གོང་ག་རེད། ངའི་གཅིག་གཉིས་པ། རྡོ་དཀར་གོང་ལ་ན། རྡོ་དཀར་གོང་ལ་ན། སེམས་པ་དཀར་པོ་ཡོད་པ་སོང་ས། འོ་དེ་འོ་དེ་ལ་ད། སེམས་པ་འོ་དེ་གོ་ད། དང་པོ་དེ་ང་ཡང་དེ་ལ་ང་དེ་ལ། དང་པོ་ད། ངས་ག་ཅིག་མེད་འདྲ། སེམས་པ་དཀར་པོ། ལན་ཆགས་ག་རེ་ཟ། ཨོ། ལན་ཆགས་རྒྱབ་ཁུར། ལན་ཆགས་རྒྱབ་ཁུར། ལན་ཆགས་རྒྱབ་ཁུར་ལ་ན་ག་རེ། ལན་ཆགས་རྒྱབ་ཁུར་ལ་ན་ག་རེ་ད། I can't open it. ལན་ཆགས་ཀྱི་ཡག་ད་མེད་ད་དེ། དེ་ཡག་པོ་མེད་ད། ལན་ཆགས་རྒྱབ་ལ་ཡག་མེད་དེ། དང་པོ་དེ་བེད་མ་ You looking for a big one? Oh, wait, wait, wait. You've already had two. Just remember. དང་པོ་དེ་ཨེ། དང་པོ་དེ་བེད་ད་ངས་ལས་ཐུག་དང་པོ་དེ་བེད་ཐུང་། གནས་པོ་སྐྱིད་པའམ་བཟོས་པ་སོང་ས་ར། ང་ལ་བཟོས་མི་འདུག་ཁོ་ཚོ་ཅིག་འཐུང་ཡ་མ་དང་པོ་དེ་རླུང་བུ་དེ་ན། ཁྱིམ་ཚང་ཆེ། ཡ་འཐུང་ས་ཅིག་ཡ་མ་རེད། ཡ་མ་རེད། ཡ་མ་རེད། སོ་བ། སོ་བ། སོ་བ་ག་རེ། སྲན་མ་ནག་པོ། I told you. སུ་རེད། ཚ་དང་སོ་བ་ལ། ཨོ་ཧོ་ཧོ་ཅེ། ངས་ཡང་ཅིག་དྲིས་དང་། ང་སྲན་མ་སྡུག་ར་ར་ཡོད་དོ། སྲན་མ་ནག་པོ་འདི་ག་རེ་རེད། ཨོ་སྲན་མ་ནག་པོ་ཡོད་རེད་ནི། སུ་ལ། སྲན་མ་དེ་བཟང་པོ་ཡོད་རེད། དངོས་གནས་ཡག་པོ་བཟང་པོ་ཡོད་རེད། Are you sure about that? This is the new one, right? Can I pour it out or something? ཡ་ད་ནང་བླུགས་ཆོག་ད་པ། ཆུ་ཆུ་གི་ལུས་ལ་ཡ་དེ་ནམ་ས་སྒྲོན་གྱི་འདུག་དོ་ལུས་ལ། ནམ་ས་སྒྲོན་གྱི་འདུག་ལ་གོ་རེད་ད་ག་ལ་གོ་རེད་ལུས་ལ། སུས་ཤེས་ང་། ང་ཟས་སྣ་སྣ་ཚོགས་རེད་ཤག་དེ་མོ་ཟས་གསར་པ་ཡིན་ཟེར་ཏེ། ཞི་ཏུ་ཆེ་བ་ཕེ། ཞི་ཏུ་ཆེ་བ་ཕེ་ཚང་མ། ཨ་འདྲ་གོ་གོ་དེ་ཅོ། དེ་འོས་རུང་། དེ་ཚང་མ། ཚང་མ་མ་ཤོག་མ་ཤོག་བསྡད་ཤོག་བསྡད་ཤོག་ཚང་མ་གོ་གོ་བྱས་མེད། ཅི་ཕོ་ཅི་དེ་ལག་ཁ་དུ་སུ་ཤེས་འགྲོ། འདི་རྐུབ་བཀྱག་འདི་ཡ་ཊེ་བལ་འདི་ཡ་སི་པི་ཀ་དང་ལོ་དང་། དེང་གི་ང་ཚོ་འདི་བྱ་ཡ་དེ་ཨེ་འདྲ་བྱ་ན་ཡག་པོ་ཡོད་ས་ར། ཅི་ཕོ་ན་དེ། མེ་ཏོག་མ་འཐེན། འོ་འདི་ནི་མ་ཅུ་རི་ཀྱ་མ་འཐེན། འདི་ངའི་རེད། འདི་ངའི་རེད་ལ་ཟེར། ཨ་ཅག་འདི་ང་གོ་འདི་ང་གོ། གོ་ཡ། མ་རེད་ངའི་ཁ་བཏུང་ས་འདི་རེད། ངའི་ཁ་བཏུང་ས་ལ་འདི་ཤ། བསྟན་འཛིན་ཉི་མ་ལན་ལ་ཟེར། སྟོན་པ་བླ་མའི་ཨ་ལས་ཞེ་འདོད་སྐྱོར་ལོ། ཡིན་ད། མགོ་ནས་ད། That's a good one, by the way. གཅིག་ད། བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་གོ། Do we just eat the big one first? གཅིག་པོ་རེད། Do we just have to eat one? སྡོང་པོ་ཞིག་བསྟན་ཅིག་ད། Probably seven. མཆོད་མེ་སྤར་མི་འདུག Isn't it, like, angry? ད་དེ་ད་ད། དེ་རུ་རང་སུས་ཀྱི་དེ་ལྟར་ལ་སོ། Look up here, this way, right. Hi. ཕེབས་ཤོག་དགུ་ཐུག་མཆོད་ག་ཕེབས་ཤོག་ལྷན་རྒྱས་ཆ་ཚང་དགུ་ཐུག་མཆོད་ག་ཕེབས་ཤོག་ཅོ་ཅོ་གླུད་བཟོ་གི་འདུག་ཨོ་སི་ཀྲི་ལི་ཡ་ལ་གནམ་གཤིས་གསར་པ་དཔེ་འདུག་ཟེར་ནས་དགུ་ཐུག་ལས་གླུད་ལས་ཡ་མི་འདུག་ཞྭ་མོ་རྒྱ་གར་ཞྭ་མོ་གཡོག་ཡ་ཡིན་ཟེར། རེད། ཀ་ལ་དེ་ཡོད་དོ། ཀ་ལ་དེ་གླུད་ཡིན་དེ་དེ། དེ་གང་ཁོ་རང་གཡོག་ཡ། ཁོ་རང་གང་གཡོག་ཡ་ཡོད་མ་རེད་མི། གཅིག་གཡོག་ཀ་ལ་དང་། ཀ་ལ་མི་འདུག་ད་ད་ཅོག་བཟོ་ནས་དེ་དེ་གཏུག་མི་ཤེས། ཁྱེད་རང་གཏུབ་ན་མང་ལོ་གཏུབ་ཡ་འདུག་ཕ་བོང་ཁ་བོ་གཏུབ་ཡ་འདུག་གཏུབ་ཡ་འདུག་ཡང་མགོ་ནས་ཁྱི་ཞིག་ད་ཅག་གཏུབ་གི་འདུག་དེ་ད་ཅོག་དེ་ཡ་ད། ད་དེ་ད་ཅོག་དེ་དེ་ད། ཁྱོད་ངའི་ཐུག་པ་དེ་ཕོ་བ་དེ་ཅིག་མ་སྤྲད་ད་གོ་ཆེ། ཨ་ཅག་སོ་སྐྱིད་ཀྱི་དགུ་ཐུག་བླུག་གི་འདུག་ཤོག་ལ་ཡིན། ཨེ་ཤོག་རྣ་བ་དགུ་ཤ་ལ་བུ། ཙོང་། ཙོང་། ས། ཨ་ས། ཆུ། ཨ་ནི་ཁ་ལོ། ཨ་ནི། དེ། པ་ལག་པ་ལག་ཨ་ནི་ཁ་ལོ། ད་ག་རུ། ཨ་ཅེ་སྲན་མ་ལྗང་གུ་དེ་ག་ཡོད། ཨ་ལེ། སྲན་མ་ལྗང་གུ། བ་ཚྭ། ཨ་དྲན། ཀློག་གི་ཡོད་ད་དེ་ལ་ཨ་ལེ་དེ་ལ་གྲངས་ཀ་རྒྱག་གི་ཡོད། ཨ་འདི་མ་གཅིག་ཡོད། ཡ་ཨ་ཅེ་ཡིན། ཨ་ལེ་འོང་བཙོང་ཡོད་རེད། སྲན་མ་རེད་ལ་འོ་རེད་མ་འདྲ་རེད་ལ་མ་འདྲ་དང་སྲན་མ་གཅིག་པ་མེད་ན། འདི་པགས་པ་ཡོད་ར་མཉམ་དུ་ལ་འདི་པགས་པ་མེད་རྒྱུ་འདི་ར། པགས་པ་ཡོད་རྒྱུ་འདི་རྡོག་རྡོག་མ་ཡོད་བླུག་ཡ་རེད། བླ་མ་སྤྲུལ་སྐུ་རིན་པོ་ཆེ། You know, གཞན་པ་ཐག་རིང་པོ་མ་བལྟས་ནས་རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་ད་ནང་ལ་ཡོད་ར། རྒྱལ་བ་རིན་པོ་ཆེ་ཁོ་རང་ཡིན་པ་ཡིན་ནའི་སྐུ་མཆོག་དངོས་གནས་རང་བཙན་ཡོད་རྒྱུ་གི་ལུང་པ་ཕྱིན་པ་ཡིན་ན། ད་ལུང་པའི་རྒྱལ་པོ་ལ་ནི་རེད་ག་རེ་ལ་ནི་ད་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ། མ་བྱན་ལགས་ཀྱིས་ཞེ་སྡུག་དགོས་ཀྱི་འདུག་སྟེ། ཞེ་སྡུག་ཞེ་སྡུག་ཁ་ཡ་གཉིས་ནང་ལ་བཀོད་བཞག་ སེམས་ཤུགས་བྱས་ནས་ཁོ་སེམས་ཤུགས་ཆག་ད་བོད་པ་ལས་ཀ་བྱེད་ཆོག་མི་འདུག་ཨེ་འདྲ་ལབ་མཁན་དེ་ཡོད་ར། ཡིན་ནའི་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ར། ཁ་ཟས། ད་ཅི་ཁ་ཟས་དྲ་ཉེ་བ་དོ།